ཕེ་བ་རི་ཊི་སུ་རེད། ཨ་མ་ལགས་ཊའིབ་གི། ཁྱིམ་ཚང་ཨ་མ་ལགས་དེ་ཚོ། ཁྱིམ་ཚང་ཨ་མ་ལགས་དེ་ཚོ་དཔེ་རི་སི་པེག་ཊི། ཆུང་ཆུང་ག་དེ་ནས་ཡིན་ཅེ། ཨ་མ་ལགས་དེ་ཚོ་གཞས་ལ་དཔེ་སྙན་པོ་ཡོད་ས་ར། ཁོ་རང་གཞས་ལ་སྙན་པོ། གཞས་སྙན་པོ་ཡོད་ས་ར། ག་འདྲ་རོགས་ཞུ་ཡ་ད་ལ་དེ་ན། ག་ལ་ཡིན་པས། ཨ་ཅེ་དེ་ནི་བདེ་ཤོས་ད་ཨ་ཙི། ཡིན་ད། ཨ་ཅེ་དེ་སང་young, hot and sassy ཟེར། འདི་ད་མོ་འདིའི་སྐོར་ལ་བཤད་ཡོད་ད། འདི་གར་དོ་ལ་འདི་ནས་ཁ་བཅོ་པེར་ཞིག་ར། དེ། ཁ་བཅོ་པེར་ར། དེ། ཁལ་ཆེ་ཁལ་ཆེ། ཡ། ཚང་མ་ལ་དགོངས་དག་ད་ལྟ་འདི་ངེད་ཀྱི་བརྙན་ཐུང་འདི་བཟོ་གི་བཟོ་གི་བར་ལ་ར་ག་ཆེ་ཞིག་ལ་ན་སི་པིཌ་མོཌ་སྒང་ལ་བཞག་བཞག་འདུག་ཨ། བྱས་ཙང་ངས་སྐད་ཆ་བཤད་རྒྱུ་འདི་ཚོ་ད་ཁྱེད་རང་ཚོ་ཅིག་ཧ་གོ་མ་རེད། ད་ངས་ག་ལབ་འདོད་རེད། ངའི་བུ་ད་རེས་ད་འདོད་སླེབས་མ་སོང་ལབ་དགོས་རེད། ཆུ་ཚོད་3་དང་སྐར་མ་27་ཕྱིན་སོང་ཟེར་ར། ཅེས་སླེབས་མ་སོང་ལབ། ད་ནམ་རྒྱུན་ནས་ལྡི་ལི་ནས་ཡར་སླེབས་མཁན་འདི་ཚོ་ཆུ་ཚོད་8་དང་ཕྱེད་ཀ་7་པ་དེ་བར་ལ་སླེབས་ཚར་འགྲོ་གི་རེད། ད་ངའི་བུ་སླེབས་མ་སོང་ལབ་པར་ད་ངས་ཆོག་མཆན་དང་ང་ཚོ་གཉིས་འདུག་སེ་བྱས་ནས་དེ་ནས་ཡར་འགྲོ་བསྡད་ཡོད་ར། ཤ་ཅིག་ཉོ་དགོས་བསམ་སོང་། མོག་མོག་ཅིག་བཟོ་དགོས་བསམ་སོང་། དེ་རིང་དགོང་དག་ཚུར་སླེབས་ད་ང་ཚོ་ལམ་ཁ་ལ་དཀའ་ངལ་བྱུང་ཡོད་ར། ད་ར་ཕྱི་པོ་སི་ད་སླེབས་ཀྱི་རེད། ཡིན་ནའི་ད་ཁ་ལག་ཞིམ་པོ་ཅིག་སྤྲད་དགོས་བསམ། ད་ང་གཉིས་ཤ་ཅིག་ཉོ་བར་དེ་ནས་ཡར་འགྲོ་བསྡད་ཡོད་རེད། ངས་ཞོར་དེ་ཁྱེད་རང་ཚོ་ལ་ག་རེ་ལབ་བསྡད་ཡོད་ལབ་ན། ངའི་བུ་དེའུ་དང་པོ་རེད་ཤག་འདི་ན་སློབ་གྲྭ་སྤུ་གུ་ཡར་ཡོང་མཁན་མང་པོ་འདུག་ར། ནི་རོགས་པ་ཡང་བོད་པ་མང་པོ་འདུག་ད་ཡིན་ནའི་སྤུ་གུ་ལ་གནོད་སྐྱོན་ཅིག་བྱུང་མི་འདུག་ར། ཡག་ཤོས་ཅིག་ད་མི་ཚང་མ་ལ་གང་བྱུང་མི་འདུག་ད་མོ་ཊ་བརྡབ་ས་དང་བརྡབ་མཁན་དང་གཉིས་ཀྱི་ཚང་མ་ལ་ཡ་སེབ་ལི་རེད་ཤག་ལབ་ཡ་བྱུང་། ད་གནམ་གཤིས་དུས་ཚོད་སྐྱིད་པོ་ག་འདྲས་འདུག་ངས་ཁྱེད་རང་ཚོ་སྟོན་འདོད་ཡོད། ད་དགོངས་དག་དེ་རིང་གི་བརྙན་ཐུང་འདི་དེ་སི་པིཌ་མགྱོགས་པོ་མགྱོགས་པོ་བཞག་ཤག་འདུག་ངེད་ཀྱིས་ད་ཡང་བསུབ་བཞག་ན་ནི་འགྲིག་གི་མི་འདུག་ར། བྱས་ཙང་ངའི་བུ་མོ་གིས་ད་ལྟ་བཏང་བསྡད་ཡོད་རེད། མོ་སྦག་སྦག་ཡག་པོ་བཏང་གི་ཡོད་རེད། སེམས་ཁྲལ་བྱེད་མ་གནང་། ཨ་ནི་ང་སྦ་ཁུག་ལེན་ཤོག་ར། ཨ་ནི་མོ་རང་ཅག་མར་བཏང་ཡིན་པ། སྦ་ཁུག་ལེན་ག་རྒྱུགས་ལེ། སྦ་ཁུག་མེད་ན་ཡང་པེ་ཤ་ཨ་ནི་ཅ་ལག་རག་གི་མ་རེད་པ། ཨ་ནི་ང་དེ་ནས་ཡང་གོམ་པ་བརྒྱབ་ནས་འགྲོ་དུས་ཡང་ངས་མོ་རང་སྦ་ཁུག་ལེན་ནས་ཡར་ཤོག་ལབ་ཡིན་པ། ཨ་ནི་ངའི་བུ་གིས་ཁ་པར་འབྱོར་སོང་། དེའུ་དེ་རྒྱ་ཡིན། ཨ་མ་ང་ཚོ་ཆུ་ཚོད་4་པ་5་པ་བར་སླེབས་ཀྱི་རེད་ལབ་ཡ་ཡ་ལབ་ཡིན་པ། ཨ་ནི་དེ་བཞིན་པ་རང་ངས་ཤ་ཞུ་ཉོ་བར་འགྲོ། ཤ་ཞུ་ཉོ། ཨ་ནི་དེ་མེ་ལ་དེ་བར་དེ་ལ་ཏིས་ཅིག་ཡར་མར་ལྟ་དགོས་བསམ་སོང་ཨ། འོ་དེ་འདྲ་འདྲ་བོ་ཅིག་རེད། ད་དེ་རིང་ངས་ཁྱེད་རང་ཚོ་རོགས་འདི་ལབ་ཀྱི་ལབ་ཀྱི་འགྲོ་གི་ཡོད་རེད། ཨ་ནི་ད་ལྟ་རྗེས་ལ་ངས་དགོང་དག་ངའི་བུ་སླེབས་སོང་ན་ངས་ཁྱེད་རང་ཚོ་ལ་ཨ་ནི་ག་ལོ་ར་བརྙན་ཐུང་བཟོས་ནས་སྟོན་ཆོག་ཨ་ནི་ད་འདི་མེ་ལ་དེ་སླེབས་སོང་ད། ཨ་ནི་མོ་རང་སྦ་ཁུག་ལེན་ནས་ཚུར་སླེབས་ཚར་རེད། ད་ང་ཚོ་འདི་ནས་མར་འདུག་བྱས་ནས་ནང་ལོགས་འགྲོ་འདོད་པ་དེ་སུ་པར་བ་ཛར། ད་དེ་ལ་ཁར་དུ་སྒོར་མོ་100་ལ་གཉིས་རེ་ཞིག་ད་ཏོག་ཙམ་ཆེ་དུས་ཚོད་མ་རེད། ད་སྒོར་མོ་100་ལ་གཅིག་བཏང་ནས། ད་འདྲ་གཟུགས་པོ་ཡག་པོ་ཡིན། ད་འདྲ་མ་འདྲ་གང་ཡང་འདུག་ད། ཅ་ལག་དེ་སེ་ཊིང་ཡག་ཞིག་འདུག་ཁོང་ཚོ་ད། ཡ་ལ་སྟ། སློབ་གྲྭ་སྤུ་གུ་དཔེ་འུ་ལེ་ཤི། ང་ཚོ་སློབ་གྲྭ་སྤུ་གུ་ལེ་ཤ་ད་ཉོ་མཁན་དཔེ་མང་པོ་འདུག་དེ་ནང་གི་ཅ་ལག་ཁོ་ན། ནང་གི་ཅ་ལག་དེ་སོ་ཊ་ཕུ་སོ་སོ། སྒོར་མོ་200། སྐུ་གདུང་། དེ་སྐོར་ད་སྐོར་དེ་འདྲའི་འདྲ་བོ་དེ་འདྲའི་མང་ཞིག་འདུག་སྟེ། གོང་ད་ཁོང་ཚོ་བཅག་མི་འདུག་ད་གོང་ད་རང་འཇགས་ཤག་དེ་ད་འདི་ནི་མ་ཨེ་འདྲ་མང་པོ་རེད། དེ་ད། ད་ཚང་མ་100་ད། ཧོའི་ད། ཚང་མ་100། དེ། དེ་གུ་དུ། གུ་དུ་དེ། དེ་ད་དེ། ད་ཨེ་འདྲ་སོབ་སོབ་དེ་གྲོ་ཏོག་ད། वीडियो बनाओ 300 में। अमा, चौड़ा बहुत है ये तो। अब। ཁ་ཅིག་ཏུ་बहुत चौड़ा, ཤང་ཀ་ཆེན་པོ་དེ། ले जाओ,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  ले जाओ। ད་སྤུ་སོ་སོ་ཨ་འདྲ་ཡ་ཡོད་དུ་དེ་འདི་འདྲ་ད། དང་པོ་ཁོ་ཚོ་རྩ་ནས་ཡག་པོ་ང་འདི་གཉིས་ལ་ར་ཀོར་ཡག་པོ་ཞིག་རག་སྟེ། ཁོ་རྩ་ལ་ཅ་ལག་ཏིས་ཡག་པོ་འདུག་ཁོ། ཁོ་རྩ་ལ་ཏིས་ཡག་པོ་རེད། བོད་ཏན་ཏན་འདི་དང་སོ་ཏྲ་འགྲོ་ཡིན་གྱི་མ་རེད། དེ་ལྟ་ག་འདྲ་འཚང་ཁ་འདུག་དེ་ལྟ་ལྟ། གསར་བ་དང་འདི་ཚོ་ཡང་པིས། ལྟ་ལྟ། ག་རེ་སྙིང་རྗེ་མོ། སྙིང་རྗེ་མོ་ཟེར་ན། ཧ་དོ། དེ་ཀྱང་རེད། ཡ་ཡ་ཅོ་ཅོ་ཕོན་ལས་སྙིང་རྗེ་དེ་ཉི་འབུམ་ག་ཅི་རེད་ལ་ཅོ་ཅོ་གི། དེའུ་དེ་ཀྱང་རེད་འདུག་ལ་ཡིན་པ། ཡ་ཡ། ཨོ་ཁེ། ཨོ་ཡ་བའི། ཅོ་ཅོ་སེམས་ཁྲལ་ལངས་རེད་སྙིང་རྗེ་བི་ཌིའོ་མཐོང་ཡིན་ས་ར། དེའུ་དེ་ཀྱང་རེད་འདུག་ལ་ཡིན་པ་དེ། དེ་ཀྱང་ལང་ཚོ་གུ་དུང་དུག་ལོག་སྤུ་སོ་དེ་ཉོ་ས་དེ་དེ། རྒྱག་ཚོད་དང་ཀ་ལར་འདྲ་མ་འདྲ་འདྲ་ཁོ་ཡག་པོ་འདྲི་ཨེ་ཨི་ས་ལ་ཨེ་ཨ་ཆ་བི་ཀ་ཡིན་ན། ཡིན་ན། འཁོར་དེ་ལ་ལ་འདི་འཁོར་དེ། ད་དེ་ད་འདི་ནི་མ། དེ་ད་འདི་དེ་ལ་དངོས་གནས་ཞིམ་པོ་དང་སེམས་ག་རེ་ཟ་ནས་སྒོར་མོ་100 100རེད། པི་ལེཊ་ལ་སྒོར་མོ་100 100། ད་དེ་རྩེད་མོ་རྩེ་ས། ཕྱི་ལོགས་འདི་རྒྱབ་འདི། རྩེད་མོ་རྩེ་ས་དེ། ད་དེ་དགོང་དག་གློག་འབར་གྱི་ཡོད་ས་ར་ང་ཚོ་ད་དགོང་དག་སླེབས་ཡོད་མ་ར། ད་དེ། ཤོ། ད་དེ་ཚང་མ་གློག་ཡོད་ས་གློག་ལེ། ཕྱི་ལོགས་ཆ་ས་ད་ལེ། གྲུ་གཟིངས་འདི་དང་། འདི་ནས་འདི་ནས་འཛུལ་འགྲོ་ཅིག་ཤོ། གྲུ་གཟིངས་འགྲོ་ད་ལེ། གྲུ་གཟིངས་ཁྱོད་ར་དེ་ནི་དེ་ང་དེ་མི་ང་ཞུས་དང་། ང་རོགས་པ་མི་འདུག་ང་ཞུས་དེ་དེ་ཡོད་ཞུས་དང་ད། སྐྱུག་པོ་འདུག་ག་ནི་ང་ཚ་ལོང་ལོང་། གདོང་འདྲེ་འདྲེ་མེད་གདོང་འདྲེ། ག་གི་གདོང་འདྲེ། དེ་གདོང་འདྲེ། འོ་དེ་ཡག་པོ་དེ། ཡག་པོ་མི་འདུག་མི་མི་གཅིག་སླེབས་འདུག་མི་འདུག་ད་དེ། གྲོགས་མི་ལ་ཡང་། ཞེ་ན་ད་ཚོགས་དུ་དང་། རེད་ས་ཉི་མ་ར་མི་ཨོ་སི་ལེ་ཤི་དེ། འདི་ཙ་ན། ང་ཞིག་ར་མ། ང་ད་ཡི་དྲག་མོ་ང་ཚོར་དོ། 50། ཤི་དྲག་ང་ཞིག་འདི་གི། ཞུ་མི་རྒྱ་རུ་ད་ལྟ་ཁ་ལག་ཟ་ཟ་ཟ། སྤྲད་ད་པེ་ཤ་ཁྱོད་ལ་ཡོད། ང་པེ་ཤ་མེད་དགོས་ཤི། ཨ་ནི་ཡུག་ཤི་འགྲོ་ཕར་འགྲོ་ཡུག་ཤི། སྤྲད་དེ་ཁྱོད་ར་སྤྲད་དེ་སྤྲད་དང་ག་ཡེ་མ་རེད་སྤྲད། ད་སྤུ་གུ་དེ་ཞོན་ཤི་ད། ད་འགྲོ་ཡར་ད་ད་ཏྲེན་ཏྲེན་ཏྲེན་ད་འོ་འགྲོ་ཡར་ད། ལེ། ད་བུ་རྒྱ་དང་སྟེ། ལེ། ད་ཆོག་ཅིག་ཊི་ཀེ་ཊི་དང་ང་པེ་ཤ་མེད་ལེ་མ་དེ་ཊི་ཀེ་ཊི་དང་། ད་དེ་ཞོན་ཡིན་ལོར་དང་རྒྱ་བ་ཁྱེད་ང་དེ། ཡང་འདི་ཀོ་ལོམ་བོས་ལ་དེ་ཞོན་ན་གར་དུ་ལ་ནས་པབ་དུས་ཙམ་པ་ཚང་མ་མཉམ་དུ་པབ་གི་འདུག་ཨ་ཡ། འདི་རི་རི་རོ་དེ་དག་ཡེ་ཤེས་རྒྱ་ཡེ་གོར་གི་དང་། པ་པའི་གོ་ར་ལ་ཡེ་གོར་གི་དང་། ཡ་འགྲོ་ད་ཚོ་ཡི་འགྲོ་ཡ་འདི་ལ། ད་ཚོ། ད་ཞོན་ཨ་པ་ཨ་ཞི་དེ་དག་གི་ཀུ་ཅུ་སུ་ཆོ་དེ། ཨ་ཏིས་ཀོ་ཕོན་འདི་ན་དའོ་ཝེ། མ་ཚ་ག་ཅི་དེ། ད་ཨེ་འདྲ་གང་གར་མ་འགྲོ་མ་དོལ་དེ་མ་ཤི། ཁ་ལེ་ཨ་ད་འགྲོ། ང་འདྲ་དེ་མི་ད་ང་ནི་གང་ཞིག་ཏུ་ཀུ་ཅི་སུ། ང་ད་དེ་དེ་ཨ་མ། ཀུ་ཅི་སུམ་རི་ཡུར་ད་ཆོག་ཅི་ལག་པ་ཤོར་ན། ལག་པ་ཡག་པོ་སུས་མ་ཚོ་ཨ་ལོ་དེ་རྒྱབ་ཁུར་ད་མོ་ས་ཕའི་དེ་ཡར་ཞོན་ན་ང་ད་ཞིག་ཏུ། ཨ་མ་རྒྱ་དེ་འདྲ་དེ་ཞིག་རྒྱ་བ་གང་། ང་དེ་དེ་གང་ང་ལ། ཨ་མ་ཀིས་ཀྱང་། ཕ་ཙེ་དོ་དེ་ན་ག་རེ་ཐུག་གི་ལ་ཝེ། ཙེ་རེ་རེ་རེ་འགྲུ་ད་དང་ལ་ཚུ་རི་མ་རེ། རི་ལག་པ་ཡག་པོ་བཟུང་ནི། ལག་པ་ཡག་པོ་བཟུང་ནི། किसका? अपनी बेटा, चलो। नंगे, ओ नंगा, सारा मारा सारा दिखे चढ़ी रहा सा। शाला, मारा मार लस, मारा मार। देखे घास। Yo yo, Henry Single. ཡ་ཕ་གདོང་རེ་ཨང་པ་རོ་དེ། ཡོ་མཐོང་འདུག་རྡོག་རྡོག་དེ་ཁོ་དེ་དེ་ར་ཡ་དེ་ལག་པ་ད་སིམ་པོ་ར། མ་འདྲེ་ལག་པ་ཤོར་པོ་ཤོར་གདོང་ལ་མི་སྤང་ག་ལེ། གཅིག་ལ་ཨ་མ་ཁྱོད་པ་འདི་རེད་ལག་པ་སིམ་མ་ཆག་འདི་ལ་ན་དེ་འདི་སའིཌ་པུ་ར་འདི་སིམ་མ་ཡོད། ང་ད་འདི་འདི་འདི་ཀི། ང་ཨ་མ་འདི་འདི་ར་རྐུབ་ཡ་ཀྱ་ཡ་ར་ཆེ་ར། ཆོག་ཆེན་ཨ་མ་དེ་དེ་འདི་ཀི་མ་དེ་དེར་འགྲོ་ཡོད་མ་རེད་ས། ཨ་ནི་ང་ར་འདི་འདྲི་ས་རེད་མ་ཤེས་ས་རེད། अब चलो भैया, क्या हो गया? हाँ? अब फिर तो क्या करेगा? कब भरने? अब जा, चला रे, चला दो, हाँ, चला दो, चला दो, बस वो चला देगा। མཆོག་སྦྱིན་ཡག་པོ་ཟིན་མ་ལོ་མཆོག་སྦྱིན། བཞི་དུ་དང་། ང་ཚོ་མི་ད་ད་གཅིག་གཉིས་གསུམ། ང་དང་བཞི་རྒྱབ་ལོགས་ད་ད་བཞི། ལྔ་དྲུག་ཨ་མ་སྤུ་གུ་དེ་དེ། སྤུ་གུ། ད་ལྟ་ག་ཡེ་མར་ཀྱི་མ་ལ་ཡ་རེ་བ་སི། बल्ले बल्ले। बाप रे बाप रे, मजा आ गया सच में। बस बस बस, ད་འདི་སེ། གོ་ཡུ་གོ་ཡེ་ར་ཅི་ས། ཡ་ད་ཀ་ས་རོ། པ་ལེ། པ་རེ་རེ་ས། པ་རེ་སེ། ད་བུ་མོ་མང་པོ་ཞིག་སླེབས། བབས་ས་ཕར་ཞིག་ཨོ་ཡ། ཨ་མ་ཞེ་མེ་བར་རྒྱ་སེ། ད་བུ་མོ་གཞོན་གཞོན་དེ་ཚོ་འཛག་སེ། ཡ་ད་ང་ཚོ་གཉིས། ཨ་མ་མགོ་ཡུ་ཁོ་གཉིས་རོ་ཆིས་བྱེད་ན། ཡ་ད་དེ་གདོང་འདྲེ་ག་ཅི་ཞིག་ཏུ་གདོང་འདྲེ། བུད། རེད་མེད་རེད། གུ་མ་ཙེར་འདི། སྐྱིའུ་མེད་རེད། ཡ་ད་དེ། ཉིན་ཤས་ཕ་མ་དེ་ཚོ་དེ། སྤུ་གུ་དེ་ཚོ་ཆུ་ནང་འཛུལ་འདི་འདྲ་རྒྱབ་ཅི་ད། འདི་བརྙན་པར་འོར་ལྟ་དེ། སྒོར་མོ་10་གི་བརྙན་པར་ཞིག་ར། རིང་། ར་ཡི་གོ་ར་མ་རེད། कितना रखा है? 100 का 12। 100 का 12, 50 का कितना? 50 का छः। ག་རེ་ཟེར། སྒོར་མོ་10་བིས་ཀེཊ་རེད་ཤག་སྒོར་མོ་50་སྤྲད་ནས་ག་ཅེ། ཤོ། དེ་འགྱིག་གི་ཅ་ལག་རིང་གོ་རེ་ཆུང་ཆུང་འདུག་པོར་དང་འདི་འདྲ། འགྱིག་གི་ཅ་ལག་ང་དུང་མེ་དང་ཆེ་ན་ཨ་མ། དུང་མེ་ཆོག་ཆུང་ངུ་ཞིག་འགྱིག་གི་ཅ་ལག་འགྱིག་གི་ཅ་ལག་གི་ལ་སི། ཁ་ལག་ཟ། སེ་ཊིང་དང་ག་འདྲ་ཤོག་ཤོག་ད། མར་ཀེཊ་མར་ཀེཊ་མར་ཀེཊ། ཨ་ཅག་ཨ་ཅག་ དེ་དང་དེ། དེ་སའུཐ་ག་ཅིག་ཀེ་ལ་ག་ཅིག་ཀེ་ལ་ཅིབ་སི། ཀེ་ལ་ཅིབ་སི་འདུག་དེ། དེ་ང་ཚོ་ལོ་གསར་ལ་དེ་སྐྲག་ཡོད། ཨོ་མ་དགོངས་དག་སོ་རི། དེ་དང་། དེ་དང་དེ་ཨོ་མ་ལོ་གསར་ལ་སྐྲག་ཡོད་དང་ཚོ། དེ་སྣུམ་ལ་སྐྲག་ཡ་ཚང་མ་དེ་འདུག་རྒྱལ་བ་གི། ये कितना है पैकेट का? हाँ। སུ། ཨོ་སྙིང་རྗེ་མོ་འདི་ཉོ། འདི་ཉར། ཉར་དེ། ये सब 100का है। ག་ཡ་འདི་སྙིང་རྗེ་དང་། འདི་ལ་འགྲམ། འདི་ཡ། འོ་འདི་རེད་འདི། འདི་སྙིང་རྗེ་མོ་འདུག་ལོ་གསར་ལ། ཨོ་སོབ་སོབ་འགྲོ་འཇོན། རྗེས་རྗེས་ལ་ཟ་ན་འགྲིག་འགྲོ་ཆེ། སྙིང་རྗེ་མོ་འདུག་གོ། ལོ་གསར་ལ་སྐྲག་ཡ། ये क्या है? मेथी है, कस्तूरी मेथी। अच्छा, अच्छा, मेथी। ཡ་འདི་སྤྲད་དེ་འདི་འོ་འདི་གཅིག་ཉོས་ཤོག་འདི་ག་རེ། ཡ་ད་དེ་འདི་ག་རེ་པ་པར། ये क्या है? खाखरा है। खाखरा क्या होता है? रोटी। हाँ, रोटी की तरह ही होता है, बने बनाए, खोलो और खाओ। क्या ऐसे ही खाना है? ऐसे ही खाना है। अरे खाखरा, और पिक्चर में बहुत बोलते हैं, खाखरा, ढोकला। जेठालाल खाखरा। हाँ। འདི་ག་རེ། འདི་ཁ་ས་འོ་དོ་སྟུ་ཧམ། ये क्या है? मीडियम पापड़ है। छोटे वाला दे दो। इसका क्या है टेस्ट? तो इसको दिखाओ तो टेस्ट, अले टेस्ट इसे दे दो। आपको भी दिखाएंगे। अच्छा। तो आप भी। हाँ। हाँ, मगर दे रहा है, मुझे। ཁག་ཏུ་བཞག་ये दे दो, ये वाला। ये तो दे रहे हैं। हाँ, माँ, अच्छा, माँ, इसमें नमक बहुत है ना। ये भी दे दूँ, नहीं? नहीं, नहीं, ये नहीं। एकदम से खाएंगे, नमक लगता है, बाद में कम लगेगा। ये अकेला। खट्टा मीठा ले लो, ये वाला ले लो। बाप रे, वो तो बहुत ये देखो, वो है। खट्टा मीठा है, देखो। ये अच्छा है, खट्टा मीठा। किसी क्या कोई? हाँ, तुम्हारे। འདི་དེ་འདི་ཉོ། ང་མ་ཀིར་ཀིར་རྒྱ་བ་ཀི། ཉེ་པ་དེ། हाँ। ये मेरा है। कितना का? 100रुपए पैकेट है अभी। ले। ना, एक ये दे दो। और बताओ। इमली दो। हाँ, मैं, ये तो बहुत खट्टा है। ठीक है। आपको मीठा खिलाते हैं। ये ले दूध दे, कोतल दे। एक एक पीस दे। ཡ་འདི་ས་ལ་སྔ་མོ། हेलो, हाँ जी। ठीक है भैया, thank you. ད་ཁོ་ཚ་ནས་खट्टा मीठा་ད་འདི་ཉོས་ཡིན། ཁོ་གཞུང་ལོག་ཉོས་དེ་ཞིག་དེ་མི་ཚང་མ། གོ་དུང་ད། གོ་དུང་ད། ཁོ་ག་པ་ཅིག་ཟ་ག་ལེན་པ། ཁོ་ག་པ་ཞིམ་པོ་ཟ་ཁོ་ཚོ་ཅིག एक मिनट। ང་རང་ཚོ་ནམ་རྒྱུན་ཅོང་འདི་ར་ག་ཅིག་གོལ་ག་པ་བཙོང་མཁན་རེད། साइड ही ले लो। साइड में ཞིམ་པོ་རུ་གོལ་ག་པ། ཡག་ཆ་སོང་། ये भी 100का है, बड़ा वाला 200का है। सोए करते हैं ना। 10का कितना है? 10का चार ལ་ས་བི་ལ་10का གཉིས་ཏིག་དོ། འདི་གཉིས་ལ་ཅི་པ་ཅི་ར་འདི་གཉིས་ལ། དེ་ལ་སྒོར་མོ་10ལ་བཞི། टिश्यू पेपर है भाई। अखबार तो होनी। अखबार दे। हो गए। एक बच्चे। मीठा, मीठा मत खाना। मीठा नहीं डालना। लेने, साक्षी, ये लेना? ये लेना तुसा? नहीं, नहीं, ये बर्गर है। बेबी, मजा आ रहा है? मजा आ रहा है ना? चलिए, मैंने मना किया था उसको मिर्ची डालने के लिए। དེ་ལྟ་ལོ་ཁྱེད་ཚོ་ལ། ན་འགྲོ་ཞིག་ད་དེ་ལྟ། དེ་འདི་ག་ན་མེར་གོ། ད་འདི་གར་ཞིག་ཡ་ཡ་དེ་ལྟ་དེ་ལྟ། འདི་གར་དོ་ལ་འདི་ནས་ཁ་ཆུ་པེར་ཞིག་ར། དེ། ཁབ་ཆུ་པི་ར། ལེ། ཁལ་ཆེ་ཁལ་ཆེ། ཨེ་ཆེ་དེ་དང་། འདྲ་མ་འདྲ་བཟོས་འདུག་དཀོན་མཆོག་གསུམ། མགོ་སྐོར་ཡ་ཆེ། आप कितने का? 30 का। दिल, दिल, 30 रुपीज़। दिल जन। बाप रे, 30 रुपए का। अच्छा, जो भी लेगा, 30, 30। सब 30 का है। अंदर देखो, क्यों मार रहे हो उसे? दे, नेल दुदा, ए, नेल। दो बार। क्यों मार रहे हो उसे? इतनी छोटी सी बच्ची है। लाबूबू दुदा है। ले जाते समझ नहीं आता। लाबूबू है। लाबूबू तो अच्छा नहीं होते हैं। 50 का होगा। क्यों नहीं चाहिए? ला, ला, ཁང་པ་རྒྱག་སྟེ། ལེ་ད་ལབ་དེ། ཨ་བ་བ་བ། ངས་རེ་བ་ཅི་རེ་བྱེད་ཡ་ད་ང་ཚོ་འདུག་བྱས་ནས་ལོག་འགྲོ་ཡ་ཡིན། ཡ་ད་དེ། གར་ས་ད་ཁོ། སུ་རེད་ཤག་ཊིན་ཊིན་ཨིན་པེ་རིས་ལ་སྟེ། ཊིན་ཊིན་ཨིན་ཅོ་ད་ར་ལེ་སྟེ། ཊིན་ཊིན་ཨིན་ཊི་བེཊ་འདི་ཅོ་ད་ར་ལེ་སྟེ། ཨོ་ད་ཊིན་ཊིན་ཨིན་ཅོ་ད་ར་ཆ་རེད་ལ་ཡིན་ཆེ། ཁོ་ར་དེ་ནས་མ་ཁོ་ཚོ་གཉིས་ཊི་བེཊ་ཚེ་རིང་དང་ཁོ་གཉིས། ཉི་མ་ད་ངེད་ཀྱིས་འདི་བྱེད་ག་ཁྲིད་འགྲོ་གི་ད། གཟིགས་སྐོར། ཀྱེ་ཀྱེ་དེ་རིང་ཁོ་ལ་བ་ཅུ་སྟོན་མ་ས། ཨོ་བ་ཅུ་སྟོན་ད་མོ་ཨེ་འདྲ་ད་ཡིན་ཁོ་ར་དེ་ད་ཊིན་ཊིན་ཨིན་པེ་རིས་ག་ཅེ་སྤུ་གུ་རྒྱུ་མ་དེ་བླུག་ཡས་ཡིན་ས། ངའི་ཁྱིམ་ཚང་རང་བླུག་ཡས་ཡིན་ས་ཁོ། བུ་གཅིག་དང་བུ་མོ་གཅིག་བུ་གཅིག་དང་བུ་མོ་གཅིག་ག་རེ། ཊུན་སི་མ་ར། ཊུན་སི་མ་ར། ད་ལྟ་ར་སའི་གཏམ་རྒྱུད། ཕར་འགྲོ་ད་བེར་འགྲོ། ཨོ། ཊུན་སི་བྱས། སི་པེ་ཤ་ལི་ཁྱོད་རང་དང་དམ་ཚ་ལ་ཨ་མ་མ་དེ་ཚོ་དྲན་ར་གོ། གཅིག་གིས་ནི་མུ་མཐུད་ནས་ལས་ཀ་བྱེད་ཀྱི་ལ་ས། རེད། ཨོ་དེ་ཚོ་ལ་ལྟ་ར་ཁོ་ཀོན་ཕི་ཌེན་ཊི་ཕ་རེ། ཨ་མ་ལགས། ཁོ་ག་ཅིག་ཕེ་ཝ་རི་ཊི་སུ་རེད། ཨ་མ་ལགས་ཊའིཔ་གི། ཁྱིམ་ཚང་མ་མ་དང་། ཨ་མ་ལགས་དེ་ཚོ། ཁྱིམ་ཚང་ཨ་མ་ལགས་དེ་ཚོ་དཔེ་རི་སི་པེག་ཊི། ཆུང་ཆུང་ག་དེ་ནས་ཡིན་ཅེ། ཨ་མ་ལགས་དེ་ཚོ་གཞས་ལ་དཔེ་སྙན་པོ་ཡོད་ས་ར། གཞས་ལ་སྙན་པོ། གཞས་སྙན་པོ་ཡོད་ས་ར། ག་འདྲ་རོགས་སུ་ཡ་ད་ལ་ལ་ལ། ཁོང་ད་གཙང་མ་དཔེ་འདུག་ས་ཆ་གཙང་མ་ཡག་པོ་དཔེ་འདུག་ཨིན་ཝའི་རོན་མེན་ཊི་དཔེ་ཡག་པོ་འདུག་ཅི་ལས་མི་ཉོ་འདི་ལ། ཕར་སི་ཊི་ཊའིམ། ཆུང་ཆུང་ག་དེ་ལས་ཉོས་ར་ད་དྲན་པ་ཞིག་ད་ཐེངས་ང་པོ་ལས། ད་ངའི་བཀའ་དྲིན་ནང་ལ་འཛུལ་ར་ས། ཡ་བེད་གོ་ཨེན་ཊི་ར་ས། ཀར་གོ་འདུག་ད། ཨ་མ་བསྟན་བཟང་ལགས་འོ་དེ། ཨ་མ་བསྟན་བཟང་ལགས་ད་ཀར། གེ་ཊི་ལ་ལ་ར་ཨ་མ་བསྟན་བཟང་ལ་ར་ནི་ཞི་ནི་ཝོ་ཊི་ཏེ་ས་ང་ཚོ་ཅིག་ནང་ལ་འཛུལ་བཅུག་ད་ཐང་ཐིང་དེ་ལ་གོམ་པ་གཅིག་རྒྱག་དེ། བེག་ཅེག་ཞིང་ད་དེ་ཨེ་འདྲ་ག་འདྲ་ཆོར་ཕ་ག་འདྲ་ཆོར། ཕ་ཨེ་འདྲ་རང་ཅིག་ཁ་ཡི་མ་རེད་ཡ། ཨེ་འདྲ་ཅིག་ཕྱི་དེ་ཡ། ཨ་མ་དེ་དོ་སི་ཀི་རིན། ང་ཕ་ཆོ་དེ་འུ་ཚོ་གན་ད་དེ། ཁྱི་ཡོད་ད་དེ། ཐང་ཡོད་ཡག་པོ་འདུག་གི། ཐང་པི་ལེན་རེད་ད། དེ་བར་ད་ཐང་ཆེ་ཤོས་ཅིག་རེད་ད་ད། སློབ་གྲྭ་ཚང་མ་རང་ཚོ་ཊི་སི་ཝི་ནང་ཐང་ཆེ་ཤོས་དེ་རེད། དེ་ཤི་ག་ད། འོ་འདི། མོ་ངེ་མ་བས། ད་བ་མར་ད་ངེ་མ་གེམ་རྩེ་ངེ་འདྲེར་ད། མོ་ཤུ་རྩེ་ངེ་འདྲེར་ད་གར་རྩེ་ངེ་རེད་རྒྱུ་ཨ། བཱ་སི་ཀེ་ཊི་བཱ་སི་ཀེ་ཊི་རྩེ་ངེ་རེད་ལ། བཱ་སི་ཀེ་ཊི་ལ་རེད། དེ། འོ་དེ་བཱ་སི་ཀེ་ཊི་རྩེ་ངེ་ལ། ཁྱོད་གར་རྩེ་ངེ། བཱ་སི་ཀེ་ཊི་ལ་ས་ནི་ཅི་དེ་ཤ། ལ་ང་ཁྲོ་ལ། ཏིན་ཏིན་གར་རྩེ་ཡོད་སློབ་གྲྭ་ལ། ཀྲོ་ལི་རྩེ་དེ་དེ། ཀྲོ་ལི་རྩེ་འདི་གི་རེད། ཀྲོ་ལི་ཀྲོ་ལི། ཀ་ལ་སི་དེ་སྐོར་ར་འགྲོ་གི། ཀ་ལ་སི་སུ་ལ་སྐོར་ར་རྒྱག་དེ། ཊེ་ལེན་ཊི་མཐོང་ས་གོ། ཨ་ཙི་འདི་ཡོད་རྫིག་པོ་ར། འདི་ང་ཡི་ངས་མ་ནི་ཡོད་ནང་འགྲོ་གི་ད། ད་ལྟ་ཤིང་སྡོང་ཆེན་པོ་ཆགས་ར་མཐོང་གི་མི་འདུག་ཡ། ཆར་པ་རྒྱག་གྲོ་ཐོག་མི་འདུག་གནམ་གཤིས་འཇོག་ཚོགས་ཅིག་ཆགས་ཤིག་ད་གར་ད་གར། ད་གར་དེ། ཝེ་བིར་ལ་ཝེ་བི་ལིང་དེ་ཆོམ་ནི་མི་གཅིག་ཤི་དོ། ག་དུས། དེ་རིང་། པེ་ར་ག་ལའི་ཌིང་མདང་དགོང་ཁྱེད་ནི་འོ་ཅིན། འོ་ཅིན་ཉི་མ་གཉིས་རིང་ག་ཁོ་ཚོ་ཨ་གོ་དེ་ར་ཡ་མེད་རེ་ཤེ་བ། ངོ་མ་ཁ་ཅིག་ར་ཝེ། ནང་མི་གཅིག་པ་དང་ཨ་མ་གཉིས་ཆོམ་མོ་རེད། བུ་གཅིག་འདུག་ཨ་བུ་ཆུང་ཆུང་དེ་མོ་ཊ་ནང་མར་ལོག་ཡོང་གི་རེད་ད། ཁོ་ཨ་མ་སྒུག་བསྡད་པ་ར་ཁོ་གཉིས་མར་བབས་པས། པ་ཨ་མ་སྒང་ནས་ཆོམ་བསྡད་དུས་བུ་དེ་མོ་དགོང་དག་ད་མོ་ཊ་ནང་མར་ཡོང་དུས་མོ་ཊ་མར་ཚར་ཡང་། བུ་གྲོངས་རེད། ཨ་ཕ་ཨ་མ་མར་ལེན་ཌིང་བྱེད་རྒྱུ་རེད། ཨ་ཕ་ཨ་མ་འོས་འགྲོ་ཟེར་དེ་རེད་ལ་མར་ཡོང་དུས་བུ་ཡོད་མ་གྲོངས་ཚར། འོ་དེ་ནས་ཡང་ཁ་ཤས་གཅིག་ད་བད་ཁོ་ར་མར་ཚར་སི་རེ་ཁོ་ར་ཟུག་ཤི། དེ་འདྲ་ཡ་ཡོད་མང་བྱུང་ན་མི་ཁ་ཤས་ད་བརླག་རེད་ནི། ཨོ་བརླག་མཁན་མང་པོ་བྱུང་རེད་ར་ངེ་མ། མི་གཞན་པ་ཚར་འགྲོ། རྗེས་ལ་ཤིང་སྡོང་སྒང་ལ་ཉལ། ཁྱོད་ཚར་འགྲོ་བར་དུ་གནམ་གྲུ། ཁོ་ར་ཡིན་ལ། མི་གཞན་པ་གཉིས་མི་གཞན་པ་ལ་བལྟ་བཞག་རྒྱུ་དེ་གཉིས། ཀུན་སྤྱོད་ལ་མང་པོ་བྱུང་རེད། རེད་དེ་ཞུ་ཞུ་འགྲོ་མི་འདུག་ར་བིར་གི་ལིང་དེ་སེ་ཕ་ཊི་ཞུ་དེ་ཡོད་ས་མ་སོང་། ཕྱི་དྲོ་ལོག་ག་ས་དེ་ག་ས་གཉིས་སྐོར་ཡོད་མ་རེད། དེ་རེད། ལགས་སོ། ཨ་ནམ་དེ་སང་ད་ད་དེ་བ་དེ་དེ་བ་རེད། ག་ལན་པའི་དེ་དེ་ས་དེ་ཤོད་ད་ཨ་ཙི། ཨ་ཙི་དེ་ས་ཡང་ཧོཊ་ཨེན་སེ་སི། འདི་ད་མོ་འདི་གོ། Is young, hot and འདི་ད་མོ་འདིའི་སྐོར་ལ་བཤད་ཡོད་ད། འདི་ཡང་ཚ་བོ་ཅིག་ལ་སེང་། ཨ་མ་དེ་ཚོ་ད་ལྟ་སྐྲ་རློན་པ་ལ་མཐོང་མེད་ར། སྐྲ་རློན་པ་དེ་གཅིག་གློད་ན་ཡང་། Oh my God. སྐྲ་རློན་པ་གློད་ར། སྐྲ་དངོས་གནས་ཁོ་ར་མེ་གི་ཨོ་རི་ཇི་ནལ་ཅིག་ཡོད་དེ་རེད་ད། ནེ་ཅུ་རལ། ད་ལྟ་གློད་ན་ཡང་ཚ་ར། ད་ལྟ་གློད་ན་ད་ཁོ་ལྷ་ཞུགས་ར། आग ताप रहे, आग ताप रहे, देखो। आग लगा, आग लगा। आग लगा दिया, आग लगा दिया, आग लगा दिया, आग लगा दिया। अब हम लोग यहाँ देखो आग सेक रहे हैं गेट के बाहर। ब्लॉगर लोग के साथ बैठे हैं और ड्राइवर लोग के साथ बैठे हैं, अपने भाई के साथ। एक पालमपुर सवारी यहाँ से पकड़ते हैं। ये इनका वो है, आग, मच्छी पकड़ने का, मच्छी जाल, जाल। कस्टमर आग को देखते ही आ जाएगा ना, फिर यहाँ देखो, फिर यहाँ से पूछेगा देहरादून जाएगा कि कहाँ जाएगा, कहाँ जाएगा, मनाली जाएगा, देहरादून जाएगा। टिन टिन तो इतना दूर से आग तापने आए यहाँ पर, देखो। པད་མ་ཡར་ཅོ་ཅོ་དེའུ་དེ་ཀྱང་འདུག་དེ་དེ། Fit and fine. Fit and fine ཁོ་ར་དེ་ད་གུང་སེང་འགོ་བཙུགས་ཚར་འདུག་ད། Dry fruit ཁོ་སྤྲད་ང་ལ། དེ་ད་ཏིན་ཏིན་ལ་རྔན་པ་སྤྲད་ས་དེ། Dry fruit ཁོ་ར། དེ་ད་ལབ། གཟུགས་པོ་ཡག་པོ་ཞིག་འདུག་ལ། ཡ་ད་ནི་སྤུ་གུ་གཉིས་ཀ་བདེ་པོ་ཐང་པོ་ཕྱིན་འགྲོ་སོང་། ཕལ་ཆེར་ཆུ་ཚོད་5་མ་ཟིན་སླེབས་སོང་ར། དེ་ནི་ཁོ་རང་གཉིས་བྷ་སི་ཀེ་ཊི་རྩེ་ག་འགྲོ་ནི་ཕྱིན་སོང་། དེ་ནི་ཚུར་ཡོང་ང་ཚོ་ནི་ད་ང་དགོང་དག་ཁ་ལག་བཟོས་ཚར་ཡིན། ཁ་ལག་ཟ། དེ་ཕྱིན་ངས་ཁོ་གཉིས་ཀ་ཅིག་པར་རྒྱག་བླུག་དགོས་ལོ། ཡ་ཡ་ཚང་མ་བཱའི་བཱའི། ཚང་མ་སེམས་ཅན་གནང་གོ། མགྱོགས་པོ་མཇལ་གོ་སང་ཉིན་ལོག་ལ་ལོ།